བོད་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་དུས་བཟང་གི་སྐབས་འདི་ལ་ཡང་བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ལོ་གསར་པའི་ནང་ལོགས་ལ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་འདས་པའི་གི་ལོ་ཟླའི་ནང་ལོགས་ལ་ཡང་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་འཇིག་རྟེན་ཁྱོན་ཡོངས་རེད། ལྷག་པར་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་ཨ་ནི་མང་ཚོགས་མང་པོ་ཅིག་ལ་ཡང་བརྡབ་གསིག་ཆེན་པོ་རུ་བྱུང་རྗེས་སྐུ་ངལ་ཞེ་དྲག་བྱུང་བ་རེད། དེ་རིང་ད་ལོ་གསར་པའི་ནང་ལོགས་ལ་ཡང་འདི་ལྟ་བུའི་ཅིག་རིམས་ནད་གཙོ་བོར་གྱུར་པའི་དམག་འཁྲུག་མུ་གེ་ལ་སོགས་པའི་འཇིགས་པ་ཐམས་ཅད་ཉེ་བར་ཞི་བ་དང་བདེ་སྐྱིད་ཀྱི་སྣང་བ་གསར་པ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་དེ་དང་དུས་མཚུངས་རང་རེ་བོད་ཁ་བ་ཅན་གྱི་ཁོང་པའི་སྙིང་དང་དཔྲལ་བའི་མིག་ལྟ་བུ་འཕགས་མཆོག་ཕྱག་ན་པདྨོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་དེ་ནང་བཞིན་གྱི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་རྣམ་པ་ཐམས་ཅད་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་པ་ཁྲིམས་གཙང་བའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་སྙིང་ལ་བརྣག་པའི་འདོད་དོན། ང་ཚོ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ། ཕ་མ་ངོ་འཛོམས་ཡོང་ཡ། ད་ནང་བཞིན་གྱི་སྤུན་ཟླ་མཉམ་འཛོམས་ཡོང་ཡ་གི་འདི་འདྲའི་གི་བཀྲ་ཤིས་པའི་གི་དུས་བཟང་མྱུར་དུ་གསལ་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་གནམ་ལོའི་རང་ས་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ། ཨ་ནི་གཞིས་བྱེས་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་བླ་མེད་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་མཛད་མཚུངས་པ་མེད་པའི་དེ་དཔལ་བཟང་པོའི་དབུས། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་རླབས་ཆེན་ཐུགས་བཞེད་ཟབ་མོ་གེགས་མེད་ལྷུན་གྱིས་འགྲུབ་པ་དང་། ཆོལ་གསུམ་བོད་མི་རྣམས་ཀྱང་དམ་གཙང་གཅིག་སྒྲིལ་གྱིས་གཞིས་བྱེས་ལྷན་འཛོམས་ཀྱི་བཀྲ་ཤིས་ཀྱི་ཉི་མ་ཉིད་དུ་ཤར་བ་སོགས། ཨ་ནི་འཛམ་གླིང་ཀུན་ལ་ནད་མུག་འཁྲུག་རྩོད་ཀྱི་མཚན་མ་ཞི་ནས་ཐམས་ཅད་དགའ་སྐྱིད་དཔལ་ལ་ལོངས་སྤྱོད་པའི་བཀྲ་ཤིས་སྨོན་འདུན་གྲངས་མེད་དང་བཅས་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ལོ་གསར་འཚམས་འདྲིའི་རེ་སྐུལ་གནང་བ་ལྟར། ཨ་ནི་ཐོག་མར་རླུང་འཕྲིན་གྱི་ལས་བྱེད་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་གསན་གཟིགས་གནང་མཁན་རྣམ་པ་ཐམས་ཅད་ཚང་མས་མཁྱེན་གསལ་ལྟར། ཨ་ནི་བོད་དུ་ལོ་གསར་བརྩི་སྲུང་གནང་སྲོལ་ཁ་ཤས་ཅིག་ཡོད་པའི་ནང་ད་ད་རེས་ཡོངས་གྲགས་ང་ཚོ་རྒྱ་བོད་ལོ་གསར་བོད་སྤྱི་པའི་བརྩི་སྲུང་ཞུ་བ་དེ་ད་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བ་འདི་གི་ཡིན་དུས་སྐབས་སུ། ད་ད་ལོ་བོད་རྒྱལ་ལོ་2150་ཐམ་པ་རབ་གནས་ཆུ་ཡོས་ཀྱི་གནམ་ལོ་གསར་བཞད་ལ་ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ལོ་རྙིང་པ་དེ་ཕར་རྫོགས་ནས་ཨ་ནི་གསར་པ་ཚེས་པ་འདི་ནང་ལ། དེ་ནས་ཆོས་ཁས་ལེན་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ། གང་ལྟར་ཨ་ནི་ང་ཚོ་མི་གཤིས་བཟང་པོ་ཅིག་དང་སེམས་པ་བཟང་པོ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། ཨ་ནི་གང་རེད་ཞུས་པ་ཡིན་ན། ད་ང་ཚོ་ཚང་མ་བདེ་སྐྱིད་འདོད་པ་ཤ་སྟག་ཡིན་དུས། ཨ་ནི་བདེ་སྐྱིད་ཀྱི་རྩ་བ་དེ་ང་ཚོའི་མི་ཚེ་ནང་ཉིན་ལྟར་ཀུན་སློང་གཞན་ཕན་གྱི་སེམས་གཅིག་དང་། ཨ་ནི་བསམ་པ་བཟང་པོ་བྱེད་ཡ་གཉིས་ཆེ་བ་ལས་ཡོང་གི་ཡོད་པ་ཡིན་དུས། ཨ་ནི་ང་ཚོས་རྒྱུན་དུ་མི་ཚེ་ནང་ལ་དེ་འདྲས་ཅིག་བྱེད་ཐུབ་པ་ལ་ཡ་ཨ་ནི་འབད་བརྩོན་གནང་ཡ་དང་། ལྷག་དོན་དུ་ང་ཚོ་བོད་རིགས་གཞོན་སྐྱེས་ཚོ་དོ་སྣང་གནང་དགོས་ཡ་ལ་ཡ། བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་དེ་ཨ་ནི་ང་ཚོའི་སྐད་དང་ཆོས་དང་རིག་གཞུང་ཡིན་དུས། ཨ་ནི་དེའི་ཐོག་ལ་ཡ་ཤེས་ཚད་ཡར་རྒྱས་གཏོང་ཡ་དེ་ཨ་ནི་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་གཞོན་སྐྱེས་ཚང་མས་ཀྱི་ཡ་ཐུགས་ལ་བཞག་རོགས་གནང་ཞུ་ཡ་དང་། ཨ་ནི་མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་གཙོས་པའི་ཨ་ནི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམ་པ་ཚང་མ་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་འཛམ་གླིང་ཀུན་ཏུ་ནད་དང་དམག་འཁྲུག་ལ་སོགས་པ་མྱུར་དུ་ཞི་ནས་བདེ་སྐྱིད་ཀྱི་དཔལ་ལ་སྤྱོད་པའི་སྨོན་འདུན་དང་། ཨ་ནི་བོད་ཕྱི་ནང་ཀུན་ཏུ་ཡོད་པའི་སྤུན་ཟླ་རྣམ་པ་ཐམས་ཅད་ལ་ངའི་སྔ་འགྱུར་རྙིང་མའི་ཚབ་ཞུས་ནས། ཨ་ནི་ཚང་མ་ལ་ཡ་གནམ་ལོ་གསར་ཚེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་རིང་ཡོས་བུའི་ལྷོ་ལོ་གསར་ཚེས་བཟང་པོ་འདི་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་བོད་གཞིས་བྱེས་གཉིས་ལ་བཞུགས་པའི་བོད་མི་ཡོད་དོ་ཅོག་ཚང་མ་ལ་ལོ་གསར་བའི་ནང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ལོ་གསར་བ་འདིའི་ནང་ལ་ཅི་བསམ་ལྷུན་གྲུབ་ཡོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་བ་དང་། ད་ག་ནང་བཞིན་ད་ང་རང་ཚོ་ཅིག་གཞིས་བྱེས་གཉིས་ན་བཞུགས་པ་གི་ཨ་ནི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་སྐུ་ཚེ་རིང་མཛད་འཕྲིན་རྒྱས་པ། ལ་སོགས་པ་མདོར་ན་ཨ་ནི་ཅིག་གཞིས་བྱེས་གཉིས་ཆ་གི་ལྷ་སྡེ་མི་སྡེ་ཚང་མ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བ། འོ་དེ་འདྲའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དང་། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་བསྟན་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འོ་ལགས་སོ། བཀྲ་ཤིས་བདེ་ལེགས། འབྱུང་ལྡན་301། བོད་ཆེན་མོ་ཡུལ་གྱི་ནང་ལོ་གསར་དུ་ཚེས་པའི་དགའ་སྟོན་ལ་ངོས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་དང་། ནང་ལོ་གསར་ཚེས་དགའ་སྟོན་འདི་ལོངས་སུ་སྤྱོད་པའི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བཞིན་ཡོད། སྤྱིར་ང་རང་ཚོ་ལོ་གསར་པ་འདི་ཚེས་འོང་དུས་མི་གཅིག་གི་མི་ཚེ་ལ་ཆ་བཞག་ན་ལོ་གཅིག་གི་ཐུང་འགྲོ་བ་རེད། ཡིན་ན་ང་རང་ཚོ་མི་ཚེ་ལྷག་མ་ཡུན་རིང་པོ་ཅིག་འཚོ་ཐུབ་ཡས་ཀྱི་སྨོན་ལམ་དང་རེ་བ་ཞུ་གི་ཡོད་རེད། དེའི་ནང་བཞིན་གྱི་མི་ཚེ་ལྷག་མ་དེ་ལ་མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་ཡས་ལ། སོ་སོ་རང་ཉིད་ངོས་ནས་འབད་བརྩོན་བྱེད་དགོས་ཀྱི་རེད། ད་འདི་ཡིན་དུས་ག་ལ་མི་ཚེ་དོན་དང་ལྡན་པ་སྐྱེལ་ཡ་ལ་ག་རེ་དགོས་ཀྱི་ལབ་ན། ང་ཚོ་བསླབ་བྱ་དེ་ང་རང་ཚོ་བོད་མི་རིགས་ཀྱི་ཡ་རབས་གོམས་གཤིས་བཟང་པོ་དེ་དང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལས་གསུངས་པའི་གི་ཨ་ནི་སེམས་ཀྱི་སྤྱོད་ལམ་བྱེད་སྟངས་ལ་སོགས་པ་དེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ད་ང་ཚོ་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཐུབ་ཡ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་དུས། ད་ང་ཚོ་མི་ཚེ་དོན་དང་ལྡན་པ་སྐྱེལ་ཡ་ལས་དེ་ང་རང་ཚོ་འགྲོ་བ་མི་ཡི་སྐྱེ་བ་བཞེས་པ་ཡིན་དུས། འགྲོ་བ་མི་དེ་སེམས་ཅན་གཞན་ལས་ཁྱད་པར་འཕགས་པ་ཅིག་ཡིན་དུས། ཨ་ནི་ཅིག་འགྲོ་བ་མི་ཡི་སྤྱི་ཚོགས་ལ་ཕན་ཐོགས་ཡ། ད་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་དེ་ང་རང་ཚོ་ཅིག་ཚོགས་པ་ཆུང་ཆུང་ཙམ་མ་ཡིན་པ། ཐ་ན་འཛམ་བུ་གླིང་དང་དེའི་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་གི་བསམ་བློ་བཏང་ཐུབ་ཡ་དེ་ང་ཚོ་གི་ད་རླབས་ཆེན་གྱི་བསམ་བློ་ཅིག་ཆགས་བསྡད་ཡོད་རེད། དེའི་ཉམས་ལེན་ཐོག་ལ་ང་ཚོ་ད་ཚུལ་བཞིན་དུ་ལག་ལེན་བསྟར་ཐུབ་པ་ཡིན་ན། ད་དེ་ང་ཚོ་གོང་དུ་ཞུ་བ་ནང་བཞིན་གྱི་མི་ཚེ་དོན་དང་ལྡན་པ་ལབ་ན་རེད། སོ་སོ་མི་ཚེ་དོན་ཕན་ལྡན་པ་ཅིག་ཡོང་ཐུབ་ཡ་དེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་དེ་དེ་བྱེད་པ་བྱེད་པ་ལ་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་ཅིག་རྒྱ་ཡིག་བཀའ་དང་བཀའ་བསྟན་ལ་སོགས་པ། དེ་ལ་ཐོས་བསམ་ཉམས་ལེན་བྱེད་ཡ་དང་། དེའི་དགོངས་དོན་རྟོགས་དགོས་པ། དེ་དུ་དགོངས་དོན་རྟོགས་པ་ཞིག་པ་ལ་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་ལ་སོགས་པ་ལ་ད་ཅིག་རྒྱུས་ལོན་དགོས་པ། དེ་ལ་དོ་སྣང་བྱེད་དགོས་པ། ད་ཅིག་ལོ་གསར་པ་འདིའི་ནང་ལ་སོ་སོ་གི་མི་ཚེ་དེ། མིའི་མི་ཚེ་དེ་ད་རིང་པོ་བྱས་ན་རིང་པོ་རེད། ད་ཐུང་ཐུང་བྱས་ན་ཡང་ཐུང་ཐུང་རེད་བསམ་པའི་བསམ་བློ་དེ་སྐྱེས་ནས། ཨ་ནི་དེ་ཅིག་ནང་ཡིན་དང་ལེ་ལོ་འོང་གི་མ་སོང་བ་དེའི་ཐོག་ལ་ནི་ཅིག་ད་འབད་བརྩོན་བྱེད་ཡ། ཐ་ན་ང་རང་ཚོ་མི་རིགས་ཀྱི་སྐད་ཡིག་ཡིན་ན་རེད། དེ་ཚོ་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་དེའི་ཐོག་ནས་ང་ཚོ་སོ་སོ་གི་མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་བྱེད་ལབ་ནས་འབོད་སྐུལ་བྱེད་ཡ་དང་། ཚེ་ཡི་རྒྱལ་པོ་ཚེ་རིང་ནད་མེད་ཤོག་འདོད་པའི་རྒྱལ་པོ་ཕུན་སུམ་ཚོགས་པ་ཤོག་བསོད་ནམས་རྒྱལ་པོ་འཕེལ་ཞིང་བརྟན་པ་ཤོག་སྨོན་ལམ་རྒྱལ་པོ་གང་འདོད་འགྲུབ་པ་ཤོག་འབྲས་བུ་རྒྱལ་པོ་མངོན་སུམ་རྒྱས་པ་ཤོག་ཞེས་སྨོན་ལམ་གྱི་མཐའ་བརྒྱན་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་འཛམ་བུ་གླིང་འདིའི་རླབས་ཆེན་གྱི་མི་སྣ་ཡོངས་ལ་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་། ཨ་ནི་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཐ་ཚིག་མི་ཚུགས་མ་རོགས།